ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པའི་ཚེས་5་དང་། སྤྱི་ལོ་2015་ལོའི་ཟླ་བ་བདུན་པའི་ཚེས་21་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་བཞུགས་སྒར་རྡ་རམ་ས་ལ་རུ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་འདྲ་མིན་ཁག་11་གིས་ཐུན་མོང་གི་ཐོག་ནས་གོང་ས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡོད་པའི་སྐོར་དང་། དེ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཉེ་ཆར་རྒྱ་ནག་གི་བཙོན་ཁང་དུ་སྙིང་གི་སྙུང་གཞི་ཕོག་ནས་དགོངས་པ་རྫོགས་ཡོད་ཚུལ་རྒྱ་ནག་གཞུང་གིས་བརྗོད་འདུག་དེའི་རྗེས་ནས་ཡིན་ན་ཁལ་མིག་གི་རྒྱལ་སའི་ནང་ཡོད་པའི་པོ་ཏཱ་ལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ནང་ཆོས་དགེ་རྒན་དགེ་བཤེས་བློ་བཟང་རྒྱ་མཚོ་ལགས་དང་མཉམ་དུ་གླེང་མོལ་ཞུ་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། བཞུགས་སྒར་རྡ་རམ་ས་ལ་རུ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་འདྲ་མིན་11་གིས་ཐུན་མོང་གི་ཐོག་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཤིག་ཕུལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་དེ་རིང་ཕྱི་ཟླ་བདུན་པའི་ཚེས་22་ཉིན་དེ་བཞིན་བོད་ཟླ་དྲུག་པའི་ཚེས་4་ཆོས་འཁོར་དུས་ཆེན་དང་བསྟུན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་དང་བལ་ཡུལ་ནང་གི་ཚོགས་སྡེ་འདྲ་མིན་ཁག་11་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་ག་སྒོ་ནས་བརྟན་བཞུགས་གཟབ་རྒྱས་ཀྱིས་བསྟར་འབུལ་ཞུས་ཡོད་པ་དང་། གོང་ཞུས་ཚོགས་པ་ཁག་སོ་སོས་སྔ་རྗེས་བརྟན་བཞུགས་གསོལ་འདེབས་ཞུས་ཡོད་ནའང་། གོང་ས་མཆོག་གི་མཛད་བྲེལ་སོགས་ལ་བསྟུན་ནས་ད་ཐེངས་ཚོགས་པ་11་ཁག་མཉམ་དུ་བརྟན་བཞུགས་བསྟར་འབུལ་གནང་རྒྱུ་ཞིག་སྐོར་སྐབས་དེར་གོང་ས་མཆོག་ནས་གསུངས་སོང་། དེ་ལྟར་ཐུན་མོང་གི་ཐོག་ནས་ད་རེས་ཨེ་ནི་ང་ད་བརྟན་བཞུགས་གནང་ཡ་བྱས་རེད། ད་ང་བར་སྐབས་ད་བརྟན་བཞུགས་ཁག་མང་པོ་ཅིག་སྙན་སེང་ཡོང་བསྡད་ཀྱི་འདུག་བྱས་ཙང་ཨེ་ནི་ད་མི་རེ་ངོ་རེ་བྱེད་ཀྱི་བསྡད་ནས་ད་ང་ཡི་དུས་ཚོད་ཡོད་མ་རེད་ལ། ཨེ་དེ་འདྲ་ཅིག་རེད། ག་རེ་བྱེད་ཀྱི་ཐུབ་མི་འདུག་བྱས་ཙང་ད་དེའི་དུས་ཚོད་ཟླ་སྒྲིལ་བཏང་བྱས་ཨེ་ནི་བྱས་བཞག་ན། ཐེངས་འདིར་བརྟན་བཞུགས་བསྟར་འབུལ་ཞུས་པའི་ཁོངས་བལ་ཡུལ་དགེ་ལྡན་ལྷན་ཚོགས་དང་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ། ཤངས་དགའ་ལྡན་ཆོས་འཁོར་གླིང་སྟག་ལུང་པའི་ཆོས་བརྒྱུད་འཛིན་པ། བལ་ཡུལ་སྤོག་ར་གློ་སྒྲིག་འཛུགས། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། དགུ་བཅུ་གསུམ་ལས་འགུལ་ཚོགས་པ། དབུས་གཙང་ཆོལ་ཁ་མངའ་རིས་སྤྱི་མཐུན་ཚོགས་པ། དབུ་མའི་ལམ་གྱི་ལས་འགུལ་ཚོགས་པ་བཅས་ཚོགས་སྡེ་ཁག་འདྲ་མིན་11་ནས་བརྟན་བཞུགས་གཟབ་རྒྱས་བསྟར་འབུལ་ཞུས་ཡོད་ལུགས་དང་། དེ་ཡང་ཐེངས་འདིའི་བརྟན་བཞུགས་དང་བསྟུན་ཚོགས་སྡེ་ཁག་11་གི་འཐུས་མི་སྐུ་ཚབ་ཆེད་ཕེབས་གནང་ཡོད་ལུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་དང་ཕྱི་ནང་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་ལ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་སེམས་བསྐྱེད་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཡང་སྩལ་གནང་སོང་། སྐབས་དེར་གོང་ས་མཆོག་ནས་ཚེ་སྒྲུབ་ངོ་མ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་དེ་ཡིན་སྐོར་བཀའ་གནང་དོན། ཚེ་སྒྲུབ་ངོ་མ་དེ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ལྟ་བ་སྒོམ་ན་ཚེ་སྒྲུབ་ཡག་ཤོས་དེ་རེད་ཤག་དེ་ཡིན་ནི་སེམས་ལ་ཞི་བདེ་སླེབས། སེམས་ལ་བློ་ཁོག་སླེབས། སེམས་ལ་འཇིགས་སྣང་མེད་པ། སེམས་ལ་དངངས་སྐྲག་མེད་པ། ད་དེ་ཡོང་གི་རེད་བ། དེ་བྱུང་སོང་ན་ལུས་པོ་བདེ་ཡོང་གི་རེད། དེ་བྱུང་ན་ཚེ་རིང་ཡོང་གི་རེད། ཚེ་སྒྲུབ་ངོ་མ་དེ་རེད་ད་ཤག་སོང་ཨ། ད་སྐབས་སུ་བབ་པ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡིན་ནི་ཚེ་དབང་འབུལ་ཡག་རེད། ད་ཚེ་དབང་གི་བྱིན་རླབས་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས། དེ་ཡང་གོང་ས་མཆོག་ནས་ཐེངས་འདིའི་བརྟན་བཞུགས་དང་ཚེ་དབང་གི་ཆོས་འབྲེལ་སྤྱི་དང་བསྟུན་ནས་སྔོན་ལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་བཀའ་སློབ་གཟབ་རྒྱས་གནང་ཡོད་ལུགས་ནང་། ནང་ཆོས་ངོ་ཤེས་པ་དང་དེའི་དགོས་པ་ཤེས་པའི་ཐོག་རིགས་པས་བརྟག་དཔྱད་བྱེད་ཐབས་དེ་ནང་པའི་ཁྱད་དུ་འཕགས་པའི་ཁྱད་ཆོས་ཅིག་དང་། དེ་ལྟ་བུའི་རིགས་ལམ་དེ་བཞིན་དེང་གི་སློབ་ཚན་གཞན་ཁག་ལའང་བེད་སྤྱོད་ཡོང་རྒྱུ་ཡིན་སྐོར་སོགས་བཀའ་གནང་སོང་ལ། གང་ལྟར་བོད་མི་བཙན་བྱོལ་ལ་འབྱོར་རྗེས་དེ་སྔ་འཛམ་གླིང་ཐོག་ནང་ཆོས་ཐད་ལྟ་སྟངས་དེར་འགྱུར་བ་དང་ངོས་འཛིན་གསར་པ་ཅིག་ཐོབ་ཐུབ་པ་བྱུང་ཡོད་སྐོར་གལ་ཆེའི་བཀའ་སློབ་གནང་སོང་། ད་བོད་པ་བཙན་བྱོལ་བ་སླེབས་ནས་འཛམ་བུ་གླིང་སྔར་སངས་རྒྱས་པའི་ཆོས་གོ་མྱོང་ཐོས་མྱོང་མེད་པ། སངས་རྒྱས་པའི་ཆོས་དོ་སྣང་གང་མེད་དེ་ངས་ཨ་ནི་བོད་ཀྱི་ཆོས་ཟེར་ལབ་དུས་བླ་མ་ཡི་ཛམ། བླ་མའི་ཆོས་ལུགས་རེད་ཟེར་ནས་མིང་བཏགས། ཨ་ནི་བོད་པའི་ཆོས་ཀྱི་འགྲེལ་བཤད་རྒྱག་དུས་འབག་གོན་བསྡད་མཁན་རུ་ཅིག་དང་འཆམ་འཁྲབ་མཁན་རུ་ཅིག་དང་གཏོར་མ་འཕེན་མཁན་རུ་ཅིག་འདི་པར་རྒྱབ་བྱས་ཁྱད་མཚར་མཚར་བྱས་བསྡད་ཡག་གི་ཡུལ་དེ་ད་དེ་རིང་ཁ་སང་ཅིག་ཤེས་ཡོན་འདི་ནས་བླང་ཡག་ཡོད་བསྡད་པ་ཅིག་གི་ད་ངོས་འཛིན་གསར་པ་ཅིག་བསྡད་བསྡད་ཀྱི་འདུག་དེ་ཡང་གོང་ས་མཆོག་ནས་བར་ལམ་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་བའི་སྐབས་དགོན་སྡེ་ཁག་གཙོས་པའི་བལ་ཡུལ་ནང་གི་བོད་མི་ཚོས་ཕན་རོགས་ཤུགས་ཆེན་བྱས་པའི་ཐད་བསྔགས་བརྗོད་ཡང་གནང་སོང་། གང་ཡོང་ཅི་ཡོང་གི་བོད་ཀྱི་ད་ས་ཡོམ་གྱི་གོད་ཆག་བྱུང་བསྡད་པ་ཚོ་ལ་ཁྱེད་རང་ཚོ་ཕན་ཐོགས་རོགས་ཞབས་འདེགས་ཡག་པོ་ཞེ་དྲག་བསྒྲུབས་ཤག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དངོས་གནས་ཅིག་ང་ཚོ་བོད་པའི་བོད་མི་སྤྱི་དང་ལྷག་པར་ཨ་ནི་དགེ་འདུན་རབ་བྱུང་ཕོ་མོ་ཚོའི་མཚན་ལ་གོང་དུ་འདེགས་ཡག་རོགས་ཡག་པོ་ཞེ་དྲག་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། གཞན་ཡང་གོང་ས་མཆོག་ནས་བཀའ་སློབ་གནང་བའི་ནང་། མདོར་ན་ནང་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་ལས་སྤྱི་ཚོགས་བྱམས་བརྩེ་ལྡན་ལེན་དང་མི་སྒེར་བདེ་སྐྱིད་ཡོང་བ་གཙོ་བོ་ནང་སེམས་ནས་ཡོང་དགོས་སྐོར་སོགས་བཀའ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་འོག་ཏུ་སྐུ་གྲོངས་པའི་གནས་ཚུལ་ཐོག་བོད་མི་དང་རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་དོགས་འདྲི་དང་ངོ་རྒོལ་བྱེད་བཞིན་ཡོད་པའི་སྐབས་འདིར། རྒྱ་ནག་གཞུང་གིས་ཁོང་ལ་སྙིང་གི་ན་ཚ་བྱུང་བས་གྲོངས་ཡོད་ལུགས་བཤད་འདུག་འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་འོག་ཏུ་སྐུ་གྲོངས་པའི་གནས་ཚུལ་ཐོན་རྗེས། བོད་ནང་ཁོང་གི་ཕ་ཡུལ་གྱི་མི་རྣམས་དང་། དེ་བཞིན་འཛམ་གླིང་ཡུལ་གྲུ་མང་པོའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ། འཛམ་གླིང་རྒྱལ་ཁབ་ཁག་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་རྒྱ་ནག་གཞུང་ཕྱོགས་ནས་ཁོང་གྲོངས་རྐྱེན་ཁ་གསལ་བཟོ་དགོས་པ་སོགས་ཀྱི་དགོས་འདུན་དང་ངོ་རྒོལ་སྐད་འབོད་རིམ་པ་བྱས་ཡོད་པ་དང་། གཟའ་སྤེན་པའི་ཉིན་རྡ་རམ་ས་ལར་གཞུང་འབྲེལ་མིན་པའི་བོད་མིའི་ཚོགས་པ་ལྔའི་བཀོད་སྒྲིག་འོག་སྐད་འབོད་ཁྲོམ་སྐོར་བྱས་ཏེ། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་དུ་སྐུ་གྲོངས་རྐྱེན་ཐད་རང་དབང་གི་ཐོག་ནས་ཞིབ་འཇུག་བྱེད་དགོས་པ་སོགས་ཀྱི་འབོད་སྐུལ་བྱས་ཡོད་པ་རེད། གཟའ་ཕུར་བུའི་ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་གཅུང་མོ་སྒྲོལ་དཀར་ལྷ་མོ་ལགས་ཀྱིས་རྒྱ་ནག་གཞུང་གིས་རིན་པོ་ཆེའི་དགོངས་རྫོགས་ཀྱི་འདས་མཆོད་སོགས་ནང་མིའི་རེ་བ་ལྟར་བྱེད་བཅུག་མེད་པ་དང་། སྐུ་གྲོངས་རྐྱེན་གང་ཡིན་བཤད་མེད་པའི་སྐོར་སོགས་འགྲེལ་བརྗོད་བྱས་ཡོད་པ་དང་། དེའི་རྗེས་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་ཕུང་གི་པར་ཐེ་ལེན་ཆེད་ཁོང་གི་སྲིང་མོ་དང་ཚ་མོ་བཅས་མི་བཞི་ཕྱིན་ཡོད་པ་རྣམས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་འདུག། ཕྱི་ཚེས་18་ཉིན་རྒྱ་ནག་གཞུང་ཕྱོགས་ནས་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྙིང་གི་ན་ཚའི་རྐྱེན་གྱིས་གྲོངས་ཡོད་ཚུལ་དང་། གཞུང་ཕྱོགས་ནས་སྨན་བཅོས་ཀྱི་མཐུན་རྐྱེན་སྤྲད་ཡོད་ཚུལ་སོགས་བརྗོད་ཡོད་པ་རེད། ཆབ་སྲིད་བཙོན་པ་གྲྭ་བ་ཐུབ་བསྟན་བརྩོན་འགྲུས་ལགས་བཙོན་འཇུག་གི་དུས་ཡུན་རྫོགས་ནས་ཟླ་བ་འདིའི་ཚེས་17་ཉིན་རང་ཡུལ་དུ་འབྱོར་སྐབས་སེར་སྐྱ་མི་མང་གིས་ཁ་བཏགས་ཕུལ་ནས་ཕེབས་བསུ་བྱས་འདུག། ཁོང་འཛིན་བཟུང་བྱེད་དགོས་དོན་ནི། སྤྱི་ལོ་2012་ལོའི་ཟླ་བ་11་པའི་ཚེས་19་ཉིན་མཚོ་སྔོན་ཞིང་ཆེན་མཚོ་ཤར་ཁུལ་རྐང་ཚ་ས་གནས་དུ་དབང་ཆེན་ནོར་བུས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་སྐུ་གྲོངས་པའི་རྗེས་སུ། བིས་མདོ་དགོན་ཆེན་དུ་གྲྭ་བ་ཚོས་འདས་མཆོད་སྨོན་ལམ་གསུངས་ཡོད་པ་མ་ཟད། ནང་མི་ཚོ་ལ་མྱ་ངན་འཚམས་འདྲིར་སྐྱོད་སྐབས། བིས་མདོ་དགོན་པའི་དགེ་འདུན་པ་ཐུབ་བསྟན་བརྩོན་འགྲུས་དང་དགེ་འདུན་ཚུལ་ཁྲིམས་གཉིས་འཛིན་བཟུང་བྱས་ཡོད་པ་རེད། དེ་ནས་2013་ལོའི་ཟླ་བ་3་པའི་ཚེས་8་ཉིན། ནང་མི་དང་ཁྲིམས་རྩོད་པ་སོགས་གང་ཡང་མེད་པའི་ཐོག་ནས་ཁོང་གཉིས་ལ་ལོ་3་རེ་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། གནས་ཚུལ་ཡོང་ཁུལ་ལྟར་ན། ཟླ་བ་འདིའི་ཚེས་17་ཉིན་ཆབ་སྲིད་བཙོན་པ་གྲྭ་བ་ཐུབ་བསྟན་བརྩོན་འགྲུས་ལགས་རང་ཡུལ་དུ་འབྱོར་སྐབས་སེར་སྐྱ་མི་མང་གིས་ཁ་བཏགས་ཕུལ་ནས་ཕེབས་བསུ་བྱས་འདུག། གྲྭ་བ་ཐུབ་བསྟན་བརྩོན་འགྲུས་ལགས་བཙོན་གྲོལ་ཐོབ་ཡོད་ན་ཡང་། ཁོང་གི་གྲོགས་པོ་གྲྭ་དགེ་འདུན་ཚུལ་ཁྲིམས་ལགས་ད་དུང་ཡང་བཙོན་ཁང་དུ་ཡོད་འདུག། ཉེ་ལམ་རྒྱ་ནག་གཞུང་གི་བཙོན་ཁང་ནང་སྐུ་གྲོངས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་དགུང་ལོ་65་ལ་སོན་པའི་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྤྱི་ཟླ་7་པའི་ཚེས་12་ཉིན་རྒྱ་ནག་སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་དང་ཐག་ཉེ་ན་ཡོད་པའི་ཁྲོན་ཏུང་བཙོན་ཁང་ནང་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་ཐོན་པའི་རྗེས་སུ། རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་མ་ཟད། གནས་ཚུལ་དེ་དང་འབྲེལ་ནས་བོད་ཁམས་ཕྱོགས་ཀྱི་ཉག་ཆུ་བོད་ཐོག་གི་དད་ལྡན་པ་མང་བོ་ཡུལ་ཚོའི་སྲིད་གཞུང་མདུན་དུ་འཛོམས་ནས། རིན་པོ་ཆེའི་སྐུ་གྲོངས་རྐྱེན་རྒྱ་ནག་འབྲེལ་ཡོད་ནས་གསལ་ཁ་གནང་དགོས་པ་དང་། ཁོང་གི་སྐུ་ཕུང་མི་མང་ལ་རྩིས་སྤྲོད་ཀྱི་དགོས་འདུན་འདོན་སྐབས། རྒྱ་ནག་ཉེན་རྟོག་པས་དྲག་གནོན་བྱས་ནས། བོད་མི་ཁ་ཤས་ལ་མེ་མདའི་རྨས་སྐྱོན་ཕོག་སྟེ་ད་ལྟ་སྨན་ཁང་དུ་ཡོད་པའི་གནས་ཚུལ་ཡང་ཐོན་ཡོད། དེ་བཞིན་ཟླ་བ་འདིའི་ཚེས་16་ཉིན་ཁྲོན་ཏུང་བཙོན་ཁང་གི་ཉེ་འགྲམ་གྱི་གསང་བའི་བཙོན་ཁང་ཞིག་ཏུ། རྒྱ་ནག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་སྐུ་ཕུང་སྦྱིན་སྲེག་གཏོང་སྐབས། ཁོང་གི་སྐུ་སྲིང་སྒྲོལ་དཀར་ལྷ་མོ་ལགས་ཐེ་བའི་ནང་མི་ཉེ་འབྲེལ་དང་དགེ་འདུན་པ་30་ཙམ་ལ་སྐུ་ཕུང་སྦྱིན་སྲེག་གི་གོ་རིམ་ལ་ལྟ་རུ་བཅུག་ཡོད་ཀྱང་། དེའི་སྔོན་ལ་ནང་མི་ཚོས་བོད་ཀྱི་སྲོལ་རྒྱུན་འགྲོ་ལུགས་ལྟར་སྐུ་ཕུང་ཉིན་ཤས་ལ་བཞག་ནས་མཆོད་འབུལ་སྨོན་ལམ་གསུང་རྒྱུ་སོགས་ཀྱི་དགོས་འདུན་བཏོན་པ་དེར་ཁས་ལེན་བྱས་མེད། སྒྲོལ་དཀར་ལྷ་མོ་ལགས་ཀྱིས་གསུངས་ན། རིན་པོ་ཆེའི་ཕྱག་སེན་དང་ཞལ་མཆུ་ནག་པོར་གྱུར་ཡོད་ལ། རྒྱ་ནག་གི་དཔོན་རིགས་ཚོས་ཁོང་གྲོངས་རྐྱེན་འགྲེལ་བརྗོད་བྱས་མེད་པས་ཁོ་མོར་དོགས་གཞི་ཆེན་པོ་ཡོད་ཟེར། རྒྱ་ནག་གི་བཙོན་དུ་ལོ་13་ཕྱིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་གྲོངས་པའི་གནས་ཚུལ་ཐོན་མ་ཐག་ཨ་རི་དང་དབྱིན་ཇི། ཧྥ་རན་སི། ཡོ་རོབ་མཉམ་འབྲེལ་མཐུན་ཚོགས་སོགས་ཀྱིས་གཞུང་འབྲེལ་གསལ་བསྒྲགས་སྤེལ་ཏེ་ནང་མིར་སེམས་གསོ་དང་། རྒྱ་ནག་གཞུང་གིས་ཁོང་གི་སྐུ་གྲོངས་རྐྱེན་གསལ་བཤད་དང་སྐུ་ཕུང་ནང་མིར་སྤྲད་ནས། བོད་ཀྱི་ཆོས་ཕྱོགས་ཀྱི་འགྲོ་ལུགས་ལྟར་འདས་མཆོད་སྒྲུབ་ཏུ་འཇུག་དགོས་པའི་སྐོར་རྒྱ་ནག་ལ་འབོད་སྐུལ་བྱས་ཡོད་ཀྱང་། རྒྱ་ནག་ཕྱོགས་ནས་སྣང་མེད་བཞག་ཡོད། དེས་ན་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སུ་ཡིན་པ་དང་། ཁོང་བཙོན་དུ་ཚུད་དོན་ཅི་ཡིན་ནམ་ཞེ་ན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་སྤྱི་ལོ་1950་ལོར་བོད་ཀྱི་ཁམས་ལི་ཐང་གི་འབྲོག་ཁྱིམ་ཕལ་བ་ཞིག་ནས་སྐུ་འཁྲུངས་པ་དང་། སྐྱ་མིང་ལ་ཨ་ངག་བཀྲ་ཤིས་དང་། དགུང་ལོ་6་གི་ཐོག་ལི་ཐང་དགོན་ཆེན་ནས་རབ་ཏུ་བྱུང་། སྤྱི་ལོ་1979་ལོར་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་། རྒྱ་གར་དུ་གོང་ས་མཆོག་གིས་ལི་ཐང་དང་ཉག་ཆུ་ས་ཁུལ་གྱི་འོ་ཐོག་དགོན་པའི་དགོན་བདག་དགེ་བཤེས་ངག་ལྡན་ཕུན་ཚོགས་ཀྱི་ཡང་སྲིད་དུ་ངོས་འཛིན་གནང་། སྤྱི་ལོ་1987་ལོར་ཕྱིར་བོད་དུ་ཕེབས་ནས། བོད་ཤར་ཕྱོགས་ཁམས་ཁུལ་དུ་ནང་ཆོས་དར་སྤེལ་དང་། དྭ་ཕྲུག་ཚོར་སློབ་གྲྭ་དང་རྒན་གསོ་ཁང་བཙུགས་པ། དགོན་པ་སླར་གསོ་སོགས་དགེ་བའི་ལས་མང་བོ་གཉེར་ནས་མི་མང་ནང་སྐད་གྲགས་ཆེན་པོ་ཆགས་ཡོད་ན་ཡང་། ས་གནས་རྒྱ་ནག་གཞུང་གི་མིག་ནང་ཚེར་མ་ལྟ་བུར་གྱུར་ཏེ། སྤྱི་ལོ་1999་དང་སྤྱི་ལོ་2000་ལོར་སོ་སོར་བཀག་སྐྱིལ་བྱས་ཀྱང་། ས་གནས་སོ་སོའི་དད་ལྡན་མང་ཚོགས་ཁྲི་ལྷག་གིས་གཞུང་ལ་འབོད་སྐུལ་ཤུགས་ཆེན་བྱས་ཏེ། བར་སྐབས་རིང་གློད་གྲོལ་མི་གཏོང་ཐབས་མེད་བྱུང་ཡོད་ན་ཡང་། སྤྱི་ལོ་2002་ལོའི་སྤྱི་ཟླ་4་པར་ ཐེངས་མང་འབར་རྫས་གས་གཏོར་དང་ཁ་བྲལ་གྱི་ལས་འགུལ་སྤེལ་བའི་ནག་ཉེས་བཙུགས་ནས་དངོས་སུ་འཛིན་བཟུང་དང་། ལོ་དེའི་སྤྱི་ཟླ་12པའི་ནང་སི་ཁྲོན་དཀར་མཛེས་ཁྲིམས་ཁང་གིས་ལོ་2ཕྱིར་འགྱངས་ཀྱི་སྲོག་ཁྲིམས་དང་། ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་བོད་མི་བློ་བཟང་དོན་གྲུབ་ལ་སྲོག་ཁྲིམས་བཅད་དེ། སྤྱི་ལོ་2003ལོའི་སྤྱི་ཟླ་དང་པོའི་ནང་དམར་གསོད་བྱས་པ་དང་། དེ་བཞིན་སྤྱི་ལོ་2005ལོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཚེ་བཙོན་དུ་བསྒྱུར་བ་རེད། ཡིན་ན་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་དད་པ་བྱེད་མཁན་ཁྲི་སྟོང་མང་བས་ཁོང་ལ་རྒྱ་ནག་གཞུང་གིས་སྲིད་དོན་གཡོ་ཇུས་ཉེས་འགེལ་བྱས་པ་མ་གཏོགས་ནག་ཉེས་གསོག་པར་ངོས་ལེན་བྱེད་ཀྱི་མེད་ལ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཁོང་ཉིད་ཀྱིས་ཀྱང་རང་ལ་ནག་ཉེས་གང་ཡང་མེད་ཅེས། སྤྱི་ལོ་2002ལོར་ཁོང་ལ་ཁྲིམས་ཐག་བཅད་ནས་ཅང་མ་འགོར་བར། ད་རུང་དར་རྩེ་མདོ་བཙོན་ཁང་དུ་ཡོད་པའི་དུས་ཤིག་ལ་གསང་བའི་ཐོག་སྒྲ་ཐག་ཕྱི་ལ་ཐོན་པ་ཞིག་གི་ནང་འདི་ལྟར་གསུངས་ཡོད། ངས་དངོས་གནས་དྲང་གནས་ཏང་གི་སྲིད་ཇུས་དང་འགལ་ནས་ཟེར་ཀྲུང་གོའི་རྒྱལ་ཁབ་མ་ཁ་ས་དེ་ཟིག་ལས་ཀ་དུས་ནམ་ཡང་ལས་མེད། ངས་བདེ་མོ་སྐྱིད་པོ་ཡི་བསྡད་ཆོག་རྒྱུ་ཟིག་མ་ཉེས་ཁ་གཡོག་འདྲ་ཐུ་མོ་ཅིག་སེལ་ཐུབ་ཟིག་གི་མི་ཚང་མས་གི་དཔེ་ཅིག་སྐྱབས་འཇུག་གནང་རོགས་གྱིས་ཟེར་ར། ཁོང་གིས་ངས་རྒྱ་ནག་གི་ཁྲིམས་དང་སྲིད་ཇུས་དང་འགལ་བའི་བྱ་བ་གང་ཡང་བྱས་མྱོང་མེད་ཅེས་གསུངས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་བྱས་ཡོད། དེ་བཞིན་སྐབས་དེར་དཀར་མཛེས་ཁུལ་སྲིད་ཁྲིམས་ལས་ཁུངས་ཀྱི་དཔོན་རིགས་ཤིག་ནས་ཀྱང་འདི་ག་རླུང་འཕྲིན་ཁང་ལ། བསྟན་འཛིན་བདེ་ལེགས་རིན་པོ་ཆེ་ནི་འབར་རྫས་གས་གཏོར་གྱི་དོན་རྐྱེན་ལ་རྒྱབ་ལོགས་ནས་ངན་ཇུས་བྱས་པ་གསལ་བོ་ཡིན་ཚུལ་དང་། མང་ཚོགས་ཀྱིས་ཀྱང་ད་ལྟ་དོན་དག་དེ་ཤེས་རྟོགས་བྱས་ཡོད་ཚུལ་གཞུང་ཕྱོགས་ཀྱི་སྐད་ཆ་ལུང་འདྲེན་གང་ཐུབ་བྱས་ཡོད་ཀྱང་། མི་མང་ནང་མཚན་སྙན་གྲགས་དང་དད་པ་ཡོད་པ་ངོས་ལེན་འདི་ལྟར་བྱས་ཡོད། མི་སེར་ནང་མང་ཆེ་བ་ཚང་མ་ཁོ་ལ་དགའ་ལ་རེད། དགོངས་པ་ཡོད་ལ་རེད། དེ་དང་ཐོག་བུད་ཚར་བ་ནི་དེ་ནི་ཉ་ཆེ་རྫོང་གི་མི་སེར་ནང་ད་འུ་སུ་ཁ་གྲག་གི་ཡོད་ལ་མ་རེད། རྩོད་པ་དང་པོ་ལས་ཚར་ལ་རེད། དེ་སུ་མང་ཆེ་སེ་ཁོ་ལ་ཁི་དད་པ་དྲང་མོ་ཡོད་ལ་རེད། དེ་ནི་ཉ་ཆེ་ཁ་གི་མི་སེར་ནང་ད་འུ་སུ་མགོ་བཀྱག་གི་ཡོད་ལ་མ་རེད། གང་ལྟར་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་དུ་ཚུད་པའི་ལོ་13རིང་ཁོང་གི་གཟུགས་པོ་ཧ་ཅང་སྐྱོ་བོ་དང་སྙིང་གི་ན་ཚ་སོགས་ཡོད་པའི་རྐྱེན། རྒྱལ་སྤྱི་དང་ཁོང་གི་ནང་མི་ཚོས་རྒྱ་ནག་གཞུང་ལ་འབོད་སྐུལ་ཡང་ཡང་བྱས་ནས། ཁོང་ལ་སྨན་བཅོས་ཀྱི་མིང་ཐོག་ནས་གློད་གྲོལ་དང་། ཡང་ན་སྨན་བཅོས་མཐུན་རྐྱེན་ལེགས་བཅོས་བྱེད་དགོས་པའི་འབོད་སྐུལ་རྒྱུན་ཆད་མེད་པར་བྱས་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་ཡ་ལན་གང་ཡང་སྤྲད་མེད་པར། ཉེ་ཆར་གྱི་སྤྱི་ཟླ་7པའི་ཚེས་12ཉིན་གློ་བུར་དུ་སྐུ་གྲོངས་པར། རྒྱལ་སྤྱིའི་ཐོག་བློ་ཕམ་གྱི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་ཡོད། ཨ་མདོ་རྔ་བ་རྫོང་ཁོངས་ཀྱི་མ་སྐོར་སྡེ་བའི་འབྲོག་མི་20ཡས་མས་ཤིག་གིས་སྡེ་བའི་འགོ་ཁྲིད་ཚོས་རྩྭ་ས་ལྐོག་ཚོང་བྱས་པར་ངོ་རྒོལ་བྱས་ཏེ་ཉིན་གྲངས་བདུན་ཙམ་འགྲོ་བཞིན་ཡོད་འདུག། འདི་གར་གནས་ཚུལ་འབྱོར་བ་ལྟར་ན། ཨ་མདོ་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་འགོ་ཁྲིད་ཁ་ཤས་ཀྱིས་མ་སྐོར་སྡེ་བའི་དགུན་ས་ཡག་ཤོས་དེ་ས་གནས་མི་མང་ལ་ཤེས་སུ་མ་བཅུག་པར་ལྐོག་ཚོང་བྱས་པའི་རྗེས་སུ། འགོ་ཁྲིད་ཚོས་སྡེ་མི་རྣམས་སྐད་བཏང་སྟེ། ས་རིན་ཡིན་ཞེས་ཁྱིམ་ཚང་རེའི་མི་གཅིག་ལ་རྒྱ་སྒོར་600རེ་སྤྲད་སྐབས། ས་གནས་འབྲོག་པ་ཚོས་དང་ལེན་མ་བྱས་པར་དེ་མ་ཐག་ས་ཆ་ལ་ལྟ་རུ་སོང་སྟེ། ལས་གཞི་འགོ་འཛུགས་བྱས་ཏེ་རྒྱ་མི་མང་བོ་ཞིག་གིས་ས་ཆ་གང་སར་སྔོག་བཞིན་ཡོད་པ་མཐོང་བས། འབྲོག་པ་ཚོས་རྩྭ་ས་ལྐོག་ཚོང་བྱས་པར་ངོ་རྒོལ་བྱས་ཏེ། ད་ལྟའི་ཆར་ཉིན་གྲངས་བདུན་ཙམ་འགྲོ་གི་ཡོད་ཀྱང་། སྡེ་བའི་འགོ་ཁྲིད་ཚོས་གསལ་བཤད་གང་ཡང་བྱས་མེད་པ་མ་ཟད། མུ་མཐུད་དུ་ངོ་རྒོལ་བྱས་པ་ཡིན་ན་འཛིན་བཟུང་བྱ་རྒྱུ་ཡིན་ལུགས་འཇིགས་སྐུལ་བྱེད་བཞིན་ཡོད་འདུག། ཨེ་རག་གི་གྲོང་སྡེ་ཞིག་ཏུ་རླངས་འཁོར་འབར་རྫས་ཀྱི་འཇབ་རྒོལ་གྱི་དོན་རྐྱེན་བྱུང་ནས། མི་ཤི་རྨས་ཀྱི་གནས་ཚུལ་ཚབས་ཆེན་བྱུང་འདུག། འདིའི་སྐོར་གྱི་གནས་ཚུལ་སྟག་ལྷ་རྒྱལ་གྱིས་བཤད་ཀྱི་རེད། ཨེ་རག་གི་གྲོང་རྡལ་ཞིག་ཏུ་རླངས་འཁོར་འབར་རྫས་བཀལ་ནས་མི་120ཤི་བ་དང་མི་130ར་རྨས་སྐྱོན་ཕོག་ཡོད་འདུག། རླངས་འཁོར་འབར་གས་འཇབ་རྒོལ་དོན་རྐྱེན་དེ་ཨེ་རག་གི་རྒྱལ་ས་པ་ཀི་ཏའི་བྱང་ཕྱོགས་ན་ཡོད་པའི་རྡ་ཡ་ལ་མངའ་སྡེའི་ཁན་བ་ནི་ས་སྡེ་ཞེས་པའི་ཤེ་ཡ་གྲུབ་མཐའ་བའི་གྲོང་རྡལ་གྱི་བྲེལ་ཟིང་ཆེ་བའི་ཁྲོམ་གཞུང་དུ་བྱུང་ཡོད་པ་དང་། དོན་རྐྱེན་བྱུང་དུས་སུ་མི་རྣམ་པས་ཨེ་ཟི་ལམ་ཁ་ཆེ་ར་མན་ད་ཞེས་པའི་ཟླ་གཅིག་རིང་གི་སྨྱུང་གནས་དུས་ཆེན་སྲུང་བརྩི་བྱེད་ཀྱིན་པའི་སྐབས་རེད། ཨེ་རག་གི་ས་ཁུལ་མང་ཆེ་བ་དབང་བསྒྱུར་བྱས་ཡོད་པའི་ཨེ་ཟི་ལམ་ཁ་ཆེ་རྒྱལ་ཁབ་ཟེར་བས་གས་གཏོར་འཇབ་རྒོལ་དེ་རྩ་འཛུགས་བྱེད་མཁན་ཁོང་ཚོ་ཡིན་ལུགས་ཁས་ལེན་བྱས་ཡོད་པ་དང་། རྩ་འཛུགས་དེས་བཏོན་པའི་གསལ་བསྒྲགས་ནང་། ཚོགས་མི་ཞིག་གིས་འགས་རྫས་རྒྱ་མ་3000ཁྱེར་བའི་རླངས་འཁོར་བསྐོར་ནས་མི་ཚོགས་ལ་འཇབ་རྒོལ་བྱས་པ་ཡིན་ལུགས་བཀོད་འདུག། དོན་རྐྱེན་ཁྲོད་མི་སེར་དཀྱུས་མ་མང་བོ་ཤི་བ་མ་ཟད། བྱིས་པའང་མང་བོ་ཤི་ཡོད་པ་རེད། ཨེ་རག་གི་རྡ་ཡན་ལ་མངའ་སྡེས་ཉིན་གསུམ་རིང་རྐྱེན་འདས་སུ་ཕྱིན་པ་ཚོར་མྱ་ངན་ཞུ་རྒྱུའི་གསལ་བསྒྲགས་བྱས་པ་དང་མཉམ་དུ། སྨྱུང་གནས་རྫོགས་པའི་སྟོན་མོའི་མཛད་སྒོ་ཕྱིར་འཐེན་བྱས་འདུག། ཨེ་ཟི་ལམ་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་པོ་དམག་གིས་ཨེ་རག་གི་བྱང་དང་ནུབ་ཁུལ་དུ་གཞུང་གི་དམག་དང་འཐབ་འཁྲུག་རྒྱག་བཞིན་པའི་སྒང་རེད། ཐའེ་ཝན་གྱི་གཞུང་འབྲེལ་གོ་མིན་ཏང་ཚོགས་པས་རྒྱ་ནག་ལ་དགའ་ཞེན་ཆེ་བའི་ལྕམ་ཧུང་ཤིག་ཀྲུའུ་ལོ་རྗེས་མའི་སྲིད་འཛིན་འོས་མིར་མིང་འདོན་བྱས་འདུག། ད་ཐེངས་ལྕམ་ཧུང་ཤིག་ཀྲུའུ་གོ་མིན་ཏང་ཚོགས་པའི་སྲིད་འཛིན་འོས་མི་ལ་མིང་འདོན་བྱས་པ་འདིས་ལོ་རྗེས་མའི་ཐའེ་ཝན་སྲིད་འཛིན་གྱི་འོས་འདེམས་ཀྱི་འགྲན་རྩོད་དེ་བུད་མེད་གཉིས་ཀྱིས་བྱེད་རྒྱུ་རེད་འདུག། གོ་མིན་ཏང་གི་ཁ་གཏད་ཕྱོགས་འགལ་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཚའེ་ཡི་ཝང་གཏན་འཁེལ་བྱས་ཡོད་པ་རེད། དེ་བས་ཐའེ་ཝན་གྱི་སྲིད་དོན་ཚོགས་པ་ཆེ་ཁག་གཉིས་ཀྱི་སྲིད་འཛིན་གྱི་འོས་མི་བུད་མེད་གཉིས་འདེམས་ཐོན་བྱུང་ཡོད་པས། ལོ་རྗེས་མའི་ཐའེ་ཝན་གྱི་སྲིད་འཛིན་འོས་འདེམས་ཀྱི་འགྲན་རྩོད་བྱེད་རྒྱུ་རེད་འདུག། ཚོགས་པ་གཉིས་བར་མི་མཐུན་པའི་རྩོད་གཞི་གཙོ་བོ་ནི་རྒྱ་ནག་དང་འབྲེལ་ལམ་བྱེད་ཕྱོགས་དེ་ཡིན་ལ། གོ་མིན་ཏང་ཚོགས་པས་རྒྱ་ནག་གཞུང་དང་འབྲེལ་ལམ་ཇེ་ལེགས་སུ་གཏོང་འདོད་ཡོད་པ་དང་། དམངས་གཙོ་ཡར་ཐོན་ཚོགས་པས་ཐའེ་ཝན་རང་བཙན་གྱི་ལྟ་བ་འཛིན་གྱི་ཡོད་པ་རེད། རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་ལ། དེང་སྐབས་ཁལ་མིག་གི་རྒྱལ་ས་རུ་ཡོད་པའི་པོ་ཏཱ་ལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ནང་ཆོས་དགེ་རྒན་དགེ་བཤེས་བློ་བཟང་རྒྱ་མཚོ་ལགས་དང་མཉམ་དུ་ལྕགས་མོ་མཚོ་གིས་གླེང་མོལ་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། དེ་རིང་གི་ང་ཆོའི་ལེ་ཚན་འདིའི་ནང་ད་ལྟ་ར་ཤི་ཡ་གི་མནའ་འབྲེལ་རྒྱལ་ཁབ་ཀྱི་ཁོངས་གཏོགས་ཁལ་མིག་གི་རྒྱལ་ས་ཨེ་ལི་སི་ཏ་ན་ཡོད་ནོ་གི་པོ་ཏཱ་ལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་གི་ནང་ཆོས་དགེ་རྒན་དགེ་བཤེས་བློ་བཟང་རྒྱ་མཚོ་ལགས་ང་ཆོའི་བརྙན་འཇུག་ཁང་གི་ནང་གདན་འདྲེན་ཡེད་ད་དང་ལྟེ་གནས་ཁང་དེར་འབྲེལ་ནོ་གི་སྐོར་ར་གླེང་མོལ་ཡེད་རྒྱུ་ཡིན། དགེ་བཤེས་བློ་བཟང་རྒྱ་མཚོ་ལགས་ཡིན་ན། མདོ་སྨད་མང་ར་ནས་སྐུ་འཁྲུངས་པ་དང་བོད་ནང་བཞུགས་ཏེ་ཀླུ་ཚང་དགོན་པ་གི་ཆོས་སྒོར་ཞུགས་པ་དང་། དེ་ནས་ཕྱི་ལོ་1989་ལོ་རྒྱ་གར་བཙན་བྱོལ་དུ་ཕེབས་ཏེ། རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་ནས་བསླབ་པ་སློབ་གཉེར་གནང་སྟེ་དགེ་བཤེས་ཀྱི་དམ་བཅའ་བཞག་པ་དང་། སྤྱི་ལོ་2001་ལོ་ནས་བཟུང་རྡ་རམ་ས་ལར་ཡོད་ནོ་གི་བོད་ཀྱི་ཟློས་གར་ཁང་དུ་ནང་ཆོས་ར་རིག་གཞུང་གི་དགེ་རྒན་གནང་བ་དང་། དེ་ནས་སྤྱི་ལོ་2006་ལོ་ནས་ད་ལྟའི་བར་ཁལ་མིག་གི་རྒྱལ་ས་གི་ནང་ཆོས་དགེ་རྒན་གནང་གི་ཡོད་གི། དགེ་བཤེས་ལགས་ང་ཆོ་འདི་བརྙན་འཇུག་ཁང་གི་ནང་ཕེབས་ནོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། གོང་ནས་བཤད་ནོ་བཞིན་ན་ད་དང་པོ་དེ་ཁྱེད་རང་གི་ངོས་ནས་ད་ལྟ་ཁལ་མིག་གི་རྒྱལ་ས་ན་ཡོད་ནོ་གི་པོ་ཏཱ་ལ་རིག་གཞུང་ལྟེ་གནས་ཁང་ཟེར་གོ་ནོ་དེའི་སྐོར་ར་ངོ་སྤྲོད་ཐུང་ཐུང་ཟིག་གནང་ར། ནག་ཚོ་ད་པོ་ཏཱ་ལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཟེར་ཡ་དེ་ད་ཉེ་ཆར་བཙུགས་པ་རེད། ཨ་ནི་འདི་སྔོན་མ་ཡིན་ན་ང་ཨ་ནི་ད་ཁལ་མིག་རྒྱལ་ས་གི་ཨ་ནི་དགོན་པ། ཁལ་མིག་གི་དགོན་པ་ནང་ན་ད་དགེ་རྒན་བྱས་ནས་དེ་འདྲ་བྱས་བསྡད་རེད། ད་ལོ་ནས་བཟུང་སྟེ་ན་ངས་ཨ་ནི་ད་སྒེར་གྱི་ཨ་ནི་ཚོགས་པ་ཟེར་ན་ཨ་ནི་པོ་ཏཱ་ལ་བོད་ཀྱི་རིག་གཞུང་། ད་སྔོན་མ་ཡིན་ན་འགྲེམས་སྟོན་ཁང་རེད། ད་ལྟ་ཡིན་ན་རིག་གཞུང་ལྟེ་གནས་ཁང་བྱས་ནས་ཨ་ནི་མིང་བསྒྱུར་ནས་འོ་དེ་འདྲ་བྱས་ནས་ཨ་ནི་ད་དེ་གི་ཨ་ནི་ནང་ལས་ཀ་བྱེད་ཀྱི་ཡོད་རེད་ལ། རེད་རེད། ད་ཁྱེད་རང་གི་ད་ལྟ་གསུང་གོ་ནོ་གི་པོ་ཏཱ་ལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཟེར་གོ་ནོ་འདི་ད་ལོ་གསར་བ་བཙུགས་ནི་ར། རེད་རེད། ད་ད་ལྟ་དེ་གནས་སྟངས་འདྲ་བོ་ཆི་མོ་ཟིག་ཆགས་ཡོད་དེ་སྐོར། རེད། ད་སྤྱིར་བཏང་ཡིན་ན་ཨ་ནི་ཅིག་པོ་ཏཱ་ལ་བོད་ཀྱི་རིག་གཞུང་འགྲེམས་སྟོན་ཁང་ཟེར་ཡ་ད་བཙུགས་དགོས་པའི་དམིགས་ཡུལ་དང་ད་དེ་ཚོ་ཡིན་ན་ཨ་ནི་ད་ཅིག་ག་རེ་ཟེར་དགོས། བོད་ཀྱི་རིག་གཞུང་ལ་ཨ་ནི་ཅིག་དོ་སྣང་བྱེད་ཡ། ཡང་ཨ་ནི་ད་རྒྱལ་ཁབ་གང་དང་གང་ཡིན་ན་ཨ་ནི་སོ་སོ་ས་གནས་དེ་དང་ཨ་ནི་དེ་གི་ཨ་ནི་བོད་ཀྱི་གནས་ཚུལ་དང་དེ་ཚོ་ཕར་ཅིག་ཨ་ནི་ཁྱབ་བསྒྲགས་འགྲོ་བྱེད་ཡ། འོ་དེ་འདྲ་གི་ཆེད་དུ་བཙུགས་པ་རེད་ལ། དེ་ནས་ད་ད་ལྟ་གི་གནས་སྐབས་འགྲོ་བྱས་ན་ཅིག་ད་ཡག་ཐག་ཆོད་འགྲོ་རེད། ཨ་ནི་ཅིག་འབྲེལ་བ་བྱེད་མཁན་བོད་ཀྱི་རིག་གཞུང་ལ་དོ་སྣང་བྱེད་མཁན་ཅིག་བོད་ཡིག་སློབ་མཁན་ཡིན་ན་ཡང་ན་བོད་ཀྱི་ཅིག་ད་ཆོས་དང་རིག་གཞུང་གང་གི་ཐོག་ནས་ཨ་ནི་དོ་སྣང་བྱེད་མཁན་དེ་ལ་ངོ་སྤྲོད་བྱེད་མཁན་གི་རིགས་དེ་འདྲ་མང་པོ་ཡོང་གི། རེད། ད་དེ་རིག་གཞུང་ལྟེ་གནས་ཁང་ཟེར་དེ་སྔོན་མ་ཁྱེད་རང་གི་དེ་དགོན་པ་གི་ནང་ནས་ཕྱག་ལས་གནང་ཟིག་ད་ལྟ་རིག་གཞུང་ལྟེ་གནས་ཁང་རེད། དེ་གཉིས་ཀྱི་བར་གི་ཅིག་མ་འདྲ་བ་འདྲ་བོ་ཆི་ཟིག་ཁྱད་པར་ཡོད་གི། རེད། ད་སྔོན་མ་ཡིན་ན་འདི་བོད་ཀྱི་དགོན་པ་ཡིན་ན་ད་ཁལ་མིག་གཞུང་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་སོག་རིགས། ཁོ་རང་ཚོ་དགོན་པ་ཡིན་དུས་ཨ་ནི་འདིའི་ནང་ནས་དམིགས་བསལ་གྱི་ཨ་ནི་བོད་ཀྱི་རིག་གཞུང་ཟེར་ནས་ལྟེ་གནས་ཁང་ཟེར་ནས་དམིགས་བསལ་ཅང་ཨ་ནི་འབྲེལ་བ་ཡོད་པ་མ་རེད། ད་ལྟ་གི་འདི་ཡིན་ན་ད་ཚོགས་པ་ལོགས་སུ་ཡིན་དུས་འདིའི་ནང་ནས་ཡིན་ན་སོ་སོ་ད་རང་དབང་སྒོ་ནས་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་སོ་སོ་ཨ་ནི་ག་ཚོད་ཅིག་ཨ་ནི་ཕར་ཨ་ནི་ཁྱབ་བསྒྲགས་བྱེད་ཐུབ་པ་དང་ངོ་སྤྲོད་བྱེད་ཐུབ་ཡ། འོ་ཅིག་ད་ཕར་མང་ཚོགས་ལ་ཨ་ནི་ཅིག་ཞབས་ཕྱི་སྒྲུབ་ཐུབ་ཡ། འོ་དེ་འདྲ་བྱེད་ཀྱི་ཡོད་རེད། རེད་རེད། ད་གོང་ནས་ངེད་ཀྱིས་བཤད་ནོ་ནང་བཞིན་ན་ཕྱི་ལོ་2006་ལོ་ནས་ད་བར་དུ་ལོ་དགུ་དེ་མོ་ཟིག་ཁྱེད་རང་གི་དེ་ཁལ་མིག་གི་ནང་ནས་ཕྱག་ལས་གནང་ཟིག་དེ་ཕྱག་ལས་གནང་ས་གཙོ་བོ་དེ་དགོན་པ་རེད་ལ། དེ་ཡིན་དུས་ད་དགོན་པ་དེ་ཡང་ཅིག་གཞུང་གི་གཞུང་འབྲེལ་བརྩིས་ན་རེད། དེ་མོ་གི་དགོན་པ་གལ་ཆེན་པོ་ཅིག་ཆགས་ཡོད་དུས་དེའི་ནང་ནས་སྤྱིར་བཏང་གི་ད་ཆི་ཟིག་གི་སྐོར་ར་གང་གི་བསླབ་པ་ནང་ཆོས་གི་སྐོར་ར་བསླབ་པ་སློབ་གཉེར་ཡིན་ན་ཆོག་གི། ཡང་ན་ཅིག་ཆོས་ཕྱོགས་གི་ཡིན་ན་ཆོག་གི། ཆི་ཟིག་གི་སྐོར་ར་གཙོ་བོ་རེད། ད་དེའི་སྐོར་ར་ཅིག་གསུང་ར། རེད་རེད། འདི་ད་ཁལ་མིག་དགོན་པ་གཞུང་གི་ད་དགོན་པ་རེད། དེ་འདྲའི་དགོན་པ་དེ་ནང་ནས་ན་ད་གཙོ་བོ་དེ་ན་ཅིག་འདོན་པ་འདོན་ཡ་དེ་རེད། ད་ང་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ད་དང་པོ་ཕར་གྲྭ་ཚང་སྒོ་མང་གྲྭ་ཚང་གི་ཕར་བཏང་གོ་ནི་སྐབས་ལ་ཅིག་བོད་ཡིག་དགེ་རྒན་དང་ནང་ཆོས་དགེ་རྒན་བྱས་ནས་མིང་ཐོག་ནས་བཏང་རྒྱུ་རེད། དེ་འདྲ་ཡིན་དུས་ཕ་གི་ནས་ཅིག་ད་གྲྭ་པ་གསར་པ་དེ་ཚོ་ལ་ཅིག་ནང་ཆོས་དེ་ནས་སློབ་ཁྲིད་བྱེད་ཡ། བོད་ཡིག་སློབ་ཁྲིད་བྱེད་ཡ། དེ་ནས་ཡང་དེ་གི་ནི་ཅིག་ད་ཁལ་མིག་ནང་ལོགས་གི་ཅིག་ཡུ་ནི་ཝར་སི་ཊི་གི་ག་རེ་ཟ། དེ་གི་སློབ་ཕྲུག་དེ་ཚོ་ལ་ཡང་ཅིག་བོད་ཡིག་བསླབ་རྒྱུ་གི་ད་གཙོ་བོ་ལས་འགན་འགྲོ་དེ་རེད། རེད་རེད། ད་དེ་འདྲའི་དགོན་པ་དེ་ནང་ནས་སྤྱིར་བཏང་ཅིག་དགེ་འདུན་པ་དག་ཡིན་ན་ར་མྱི་སྐྱ་ར་ཡིན་ན་ཅི་རེད་ལ་ཆི་མོ་ཟིག་མྱི་གྲངས་འདྲ་བོ་ཆི་མོ་ཟིག་ཡོད་གི། སྤྱིར་བཏང་གི་ཁི་ཆོ་ཅིག་ནང་ཆོས་གི་སྐོར་ར་དོ་སྣང་འདྲ་བོ་ཆི་མོ་ཟིག་ཆགས་གི་ཡོད་གི། རེད་རེད། སྤྱིར་བཏང་ཡིན་ན་ད་དགོན་པ་ཁོ་རང་ངོས་ནས་ན་ལས་བྱེད་དེ་ཚོ་ཡིན་ན་མི་སྐྱ་ཡོད་རེད། དེ་མ་གཏོགས་ཨ་ནི་གྲྭ་བ་ད་གཙང་མ། ཁོ་རང་ཨ་ནི་ཅིག་ཚོགས་འཚོགས་ཉིན་ཞབས་བརྟན་བྱེད་ཉིན་ད་དགེ་རྒན་དེ་ཚོ་ཚང་མ་ཨ་ནི་གྲྭ་བ། དེ་ནས་དེ་མ་གཏོགས་ཡང་ཅིག་ལས་བྱེད་ཀྱི་རིགས་དེ་ཡིན་ན་ཅིག་དངོས་གཉེར་རྩིས་པ་ཟེར་གྱི་རིགས་དེ་ཚོ་ཚང་མ་ཨ་ནི་མང་ཆེ་གི་མི་སྐྱ། རེད་རེད། ད་ཁ་མི་ཁ་ཡིན་ན་ཅིག་ཁུར་ཆོ་ཡང་མང་ཆེ་བ་མི་རིགས་ཀྱི་ཕྱོགས་ནས་ཡིན་ན་ཅིག་སོག་པོ་འདྲ་བོ་དེ་འདྲ་མང་ས་ར། དེ་ཡིན་ན་ད་དགོན་པ་དེའི་ནང་ནས་ནང་ཆོས་ཁྲིད་གོ་དུས་ར་དེ་གཙོ་བོ་ཅིག་བོད་ཡིག་གི་སྟེང་ནས་ག་ཡེ་གོ་ན་ར་ཡང་ཁུར་ཚོ་གི་ཡི་གེ་ལ་གི་ག་ཡེ་གོ་ན་ར་དེའི་སྐོར་ནས་ཆི་མོ་ཟིག་རེད་རེད། ད་དེ་གཙོ་བོ་ད་ང་ཚོ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་དང་དེ་ཚོ་ཡིན་ན་བོད་སྐད་སྒང་ནས་བྱེད་ཀྱི་ཡོད་རེད། དེ་བྱས་རེད། ཨ་ནི་སྐད་སྒྱུར། སྐད་སྒྱུར་ཡོད་རེད། སྐད་སྒྱུར་ཡོད་རེད། ཨ་ནི་ནང་ཆོས་ཚང་མ་ཨ་ནི་བོད་སྐད་སྒང་ནས་ད་བྱེད་ཀྱི་ཡོད་རེད་ན། རེད་རེད། ད་ཁྱེད་རང་གི་གཙོ་བོ་དེའི་ནང་ནས་ལོ་9་དེ་མོ་ཟིག་ཕྱག་ལས་གནང་ནས་གཙོ་བོ་ཅིག་བོད་ཀྱི་རིག་གཞུང་ར་ད་བོད་ཡིག་དེ་བསླབ་ཟིག་ག་རེད་རེད་རེད། དེ་ཕྱོགས་ཁུ་ཆུ་དོ་སྣང་ཡག་གི་ཆི་མོ་ཟིག་རེད། ད་སློབ་མ་མང་ཆེ་བ་ཅིག་དགེ་འདུན་པ་ར་ད་ར་མྱི་སྐྱ་ར་ད་འོ་ཀ་ཁུར་ཆུ་ད་དེའི་ཁྲིད་སྟངས་འདྲ་བོ་ཆི་མོ་ཟིག་ཡིན་ན། རེད་རེད། ད་དེ་བོད་ཡིག་ཨ་ནི་ཅིག་དོ་སྣང་འགྲོ་དེ་ཡག་པོ་ཡོད་རེད། སྤྱིར་བཏང་ཡིན་ན་ཨ་ནི་དགེ་འདུན་པ་དེ་ཚོ་ཡིན་ན་ཨ་ནི་ད་དང་པོ་བོད་ཡིག་གི་རྨང་གཞི་དང་ཨ་ནི་ཅིག་ག་རེ་ཟེར་ད་འདོན་པ་དང་དེ་ཚོ་ཚང་མ་གི་རྨང་གཞི་འགྲོ་དེ་ཕུག་ནས་ཅིག་ཨ་ནི་ལོ་གཅིག་གཉིས་ཟིག་ཨ་ནི་ད་བོད་ཡིག་དང་བོད་སྐད་གི་རྨང་གཞི་འགྲོ་དེ་བསླབ། དེ་ནས་ཕ་ཨ་ནི་ཅིག་རྒྱ་གར་དང་དེ་ཚོ་སོང་ཨ་ནི་ཅིག་སློབ་གྲྭ་ཁག་དང་ཡང་ན་ཨ་ནི་དགོན་པ། གྲྭ་བ་ཅིག་ཡིན་ན་དགོན་པ་འགྲོ་ཡ་འོ་དེ་འདྲ་བྱེད་ཀྱི་ཡོད་རེད་ལ། རེད། སྤྱིར་བཏང་དོ་སྣང་ཡག་པོ་ཡོད་རེད། རེད་རེད། ད་དེ་ནས་ད་ཁྱེད་རང་གི་ད་ལྟའི་བར་དུ་ཅིག་ལོ་9་དེ་མོ་ཟིག་དེ་ནས་ཕྱག་ལས་གནང་། བོད་ཡིག་སྒང་གི་སློབ་ཁྲིད་གནང་། ད་དེ་ནས་ནང་ཆོས་ར་འདི་སྐོར་ར་ག་ཡི་ཟིག་སྤྱི་ཡོངས་ཀྱི་ཁུར་ཆུ་གི་ཅིག་ད་ཅིག་ས་ཆ་དེ་གི་ནང་ཆོས་གི་དོ་སྣང་ཡེ་སྟངས་ཆི་མོ་ཟིག་རེད། བོད་ཡིག་གི་ཐོག་ག་ཆི་མོ་ཟིག་ཁུར་ཆུ་ཅིག་དོ་སྣང་འདྲ་བོ་ཆི་མོ་ཟིག་ཡོང་གོ་གི། ད་སྤྱིར་བཏང་མང་ཚོགས་ངོས་ནས་ད་བོད་ཡིག་སྒང་ཨ་ནི་ཅང་ད་དམིགས་བསལ་གྱི་དོ་སྣང་འགྲོ་དེ་འདྲ་ཡོད་མ་རེད། ཡང་ཅིག་དོ་སྣང་བྱེད་མཁན་གྱི་རིགས་དེ་ན་ཅིག་སློབ་གྲྭ་ཁག་དང་། ད་གྲྭ་པ་ཅིག་ཡིན་ན་ཁོ་ཨ་ནི་ཡང་དེ་ཨ་ནི་བོད་ཡིག་ལ་དོ་སྣང་མ་བྱེད་རང་བྱེད་རེད་བ། ཡང་ཅིག་ག་རེ་ཟེར་དེ་ཚང་མ་ཨ་ནི་ནང་ཆོས་ཀྱི་རིགས་དེ་ཚང་མ་ཨ་ནི་བོད་སྐད་སྒང་ན་བྲིས། བོད་ཡིག་དང་བོད་སྐད་སྒང་ན་བྲིས་ཨ་ནི་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད། མང་ཚོགས་སྤྱི་ཡོངས་ནས་བྱས་ན་ཨ་ནི་ཅིག་ནང་ཆོས་ཀྱི་ཅིག་སློབ་སྦྱོང་འགྲོ་ཟེར་བ་ཨ་ནི་གོ་རྟོགས་འགྲོ་དེ་དེ་ཨ་ནི་ཡག་ག་ཡོད་རེད། ཡག་པོ་འགྲོ་ཡོད་རེད། ད་ཅིག་བླ་མ་དགེ་བཤེས་དེ་འདྲ་ཨ་ནི་ཆེན་པོ་མང་ང་ཕེབས་ཀྱི་ཡོད་རེད། མང་ང་གདན་འདྲེན་ཞུ་གི་ཡོད་རེད། གདན་འདྲེན་ཞུ་ཡ་ནང་བཞིན་གྱི་པའི་ནང་ཆོས་དང་དེ་ཚོ་ཨ་ནི་ངོ་སྤྲོད་བྱས། དེ་འདྲ་བྱེད་གི་དེ་གོ་རྟོགས་དེ་ཡག་པོ་ཡོད་རེད། རེད་རེད། ད་ཁྱེད་རང་གི་གསུང་བ་ཡིན་ན་ད་ལྟ་གི་དགོན་པ་དེ་ཡོད་སོ་ར་ཅིག་ཁལ་མིག་གི་རྒྱལ་ས་དེ་ཡིན་དུས་ཕལ་ཆེར་དགོན་པ་ཆེན་པོ་དེ་ཆགས་ཡོད་ཀྱི་ར། རེད། དེ་ཡིན་དུས་སྤྱིར་བཏང་གི་ཅིག་གཞུང་ཕྱོགས་ནས་དེ་དོ་སྣང་འདྲ་བོ་ཆི་མོ་རེད། རེད། ད་འདི་དགོན་པ་དེ་ཨ་ནི་ད་ཅིག་འགན་གཙོ་བོ་དེ་ན་ཨ་ནི་ད་རིན་པོ་ཆེ་ང་ཚོ་ཨ་ནི་ཏེ་ལོ་རིན་པོ་ཆེ་གི་བཞེས་གི་ཡོད་རེད། ཏེ་ལོ་རིན་པོ་ཆེ་གི་ཨ་ནི་ད་ང་ཚོ་ཁལ་མིག་གི་ཨ་ནི་ནང་པ་གི་ད་དབུ་ཁྲིད། འོ་འདི་ཨ་ནི་ཏེ་ལོ་རིན་པོ་ཆེ་ད་ཕ་གི་ནས་ཡིན་ན་ཤ་རྒྱན་བླ་མ་ཟེར་གི། ཤ་རྒྱན་བླ་མ་ཟེར་ཡང་ད་ང་ཚོ་ནང་ཆོས་དབུ་ཁྲིད། ནང་པ་གི་དབུ་ཁྲིད་དེ་ཆགས་འདུག་དེ་ཨ་ནི་གཙོ་བོ་དེ་རིན་པོ་ཆེ་གི་ཨ་ནི་འགན་བཞེས་གི་ཡོད་རེད། ད་དེའི་ནང་ནས་ཡང་ཅིག་མཁན་པོ་ཟེར་གྱི་ཡང་ཅིག་ཨ་ནི་ཕྱག་མཛོད་ཟེར་གྱི་འདི་ཚོ་ཡོད་རེད། ཨ་ནི་ད་འདི་ཚོ་བས་ན་ད་རིན་པོ་ཆེ་འོག་ནས་ལས་ཀ་བྱེད་འགྲོ་བ་རེད། སྤྱིར་བཏང་དགེ་འདུན་པ་ཆི་མོ་ཟིག་ཡོད་ཀྱི་རེད། དགེ་འདུན་པ་ཧ་ལམ་20། ད་20་མ་ཟིན་ས་དེ་འདྲ་ཡོད་རེད། རེད་རེད། ད་དེ་ནས་ཅིག་ཁྱེད་རང་གི་ད་ལྟ་བར་དུ་དེ་མོ་རྒྱུན་རིང་བོ་ཟིག་དགོན་པ་ནང་ནས་ཕྱག་ལས་གནང་ཟིག་དེ་ནས་ད་ལོ་ནས་བུ་ལི་ད་གི་ཁྱེད་རང་གོང་ནས་གསུང་གོ་ནོ་འདི་པོ་ཏ་ལ་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཟེར་གོ་ནོ་འདི་ཟུར་དུ་བཙུགས་ཡིན་ཟེར་གོ་གི། འདི་ཁ་རེ་ཟུར་དུ་འཛུགས་དགོས་ཡ་གི་རྒྱུ་མཚན་ཆི་ཟིག་ཡིན་ན་དེ་སྐོར་ར་ཅིག་གསུང་ར། ང་ཚོ་ད་ངས་ད་ལྟ་ད་གོང་ནས་ཞུས་པ་ནང་བཞིན་ཡིན་ཅིག་སྔོན་མ་ཡིན་ན་ཨ་ནི་བོད་ཡིག་གི་ད་ཅིག་ཨ་ནི་ཅིག་སློབ་ཁྲིད་བྱེད་ཡ་དང་བོད་སྐད་ཀྱི་སློབ་ཁྲིད་བྱེད་ཡ་ཨ་ནི་དེ་འདྲ་གི་རིགས་མང་པོ་ཅིག་ཨ་ནི་དགོན་པ་རང་གི་གོ་སྒྲིག་བྱས་ནས་ཨ་ནི་དེ་འདྲ་སྒང་ནས་ཡོང་དགོས་རེད། ད་ལོ་གཉིས་ཟིག་གི་སྔོན་ནས་བཟུང་སྟེ་དེ་གི་ཨ་ནི་དགོན་པ་རང་གི་ཨ་ནི་ཅིག་ད་བོད་ཡིག་དང་བོད་སྐད་དང་ཨ་ནི་དེ་ཚོ་གི་ཨ་ནི་ད་སློབ་ཕྲུག་དེ་ཚོ་ཡིན་ན་བསྡུ་ཐུབ་ཀྱི་ཡོད་མ་རེད། དེ་གཞུང་ང་ཕར་རྩིས་སྤྲད་བཞག་རེད། དེ་འདྲ་ཡིན་དུས་ཨ་ནི་དམིགས་བསལ་གྱི་ང་ཨ་ནི་ལས་ཀ་འགྲོ་ཨ་ནི་དེ་དམིགས་བསལ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ད་ངས་ཨ་ནི་ཟུར་དུ་ཨ་ནི་ཅིག་སོ་སོ་ག་རེ་ཟེར་ད་བོད་སྐད་དང་བོད་ཡིག་དེ་ཨ་ནི་མུ་མཐུད་དུ་ཨ་ནི་ཕར་ཅིག་ཨ་ནི་ད་རིན་མེད་སྒོ་ནས་ཨ་ནི་ཕར་ཅིག་བསླབ་ཐུབ་ན་བསམ་ནས། འོ་དེ་འདྲ་བྱས་ནས་ཨ་ནི་ངས་ཨ་ནི་བཙུགས་ཡ་ཡིན་ལ། རེད་རེད། ད་མི་ནི་ད་ད་གི་རིག་གཞུང་ལྟེ་གནས་ཁང་གི་རྒྱུན་ལྡན་གི་ཅིག་བོད་ཡིག་ཁྲིད་ཡ་ར་ད་ར་དེའི་འཕྲོ་ཅིག་འགྲེམས་སྟོན་འདྲ་ད་ར་ཡོད་ས་ར། དེའི་སྐོར་ར་གཙོ་བོ་ཅིག་བོད་གི་ད་ཅིག་རིག་གནས་ཆེ་ཆུང་ལྔ་བོ་ཚང་མ་གི་སྐོར་ཡིན་ནི་ན་ཡང་ཅིག་ནང་གསེས་གི་ཆི་ཟིག་ཡིན་ན་དེའི་སྐོར་ར་ཆི་མོ་ཟིག་ཡིན། རོ་ཡིན། ད་ག་རང་ཨ་ནི་ཅིག་རིག་གཞུང་འགྲེམས་སྟོན་ཁང་། འགྲེམས་སྟོན་ཁང་དེ་ཡིན་ན་ཨ་ནི་ད་བོད་གི་རིག་གཞུང་ཅིག་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། ཆེ་བ་ལྔ་དེ་ཨ་ནི་ཆ་ཚང་འགྲོ་ནང་ཚང་ཡ་གི་བསམ་བློ་འགྲོ་བཏང་གི་ཡོད་རེད། ད་ག་ནང་བཞིན་ཅིག་ད་བོད་ཀྱི་ཐུན་མོང་མ་ཡིན་པའི་ ཅིག་ད་རི་ར་བ་ཁང་ཁྱིམ་ལ་སོགས་པ། འོ་དེ་འདྲ་གི་ཨ་ནི་རིགས་དེ་ཆ་ཚང་ཨ་ནི་ནང་ཅིག་འཐུས་ཚང་ཡ་འགྲོ་ཨ་ནི་དེ་འདྲ་ཅིག་གི་ད་བསམ་བློ་གཏོང་གི་ཡོད་རེད་ལ། རེད། དེ་ནས་བོད་ཡིག་ཁྲིད་ཡ་གཅིག་པུ་མ་ཡིན་པ་ཡང་ཅིག་ལྟ་སྐོར་ཡོང་ནི་དེ་ཚོ་ར་ཅིག་རིག་གཞུང་འགྲེམས་སྟོན་ཟེར་ན་རེད། ངོ་སྤྲོད་རེད། དེ་ནས་སྒོམ་རྒྱག་གོ་ནོ་ར་དེ་མོ་ར་ཅིག་ཡོད་ས་ར། ལོ་ཡོད་རེད་ལ། ད་དེ་ཅིག་བདུན་ཕྲག་རེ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 ་གི་མཛད་རིམ་འདྲ་འདྲ་ནང་ན་ཅིག་ད་བོད་ཡིག་ན་ཧ་ལམ་ད་ཉི་མ་རྟག་པ་རང་བོད་ཡིག་ཁྲིད་ཀྱི་ཡོད་རེད། དེ་ནས་ཅིག་ད་མཚམས་མཚམས་མ་སྒོམ་རྒྱབ་ཡ། མཚམས་མཚམས་མ་ཨ་ནི་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ། མཚམས་མཚམས་མ་ཡང་ཅིག་ཨ་ནི་ད་ཅིག་ཞ་ཡི་ཆུང་ཆུང་ཨ་ནི་ཅིག་སློབ་གྲྭ་དང་དེ་ཚོ་ཡིན་ན་ཡང་ཅིག་བསླབ་བྱ་རྒྱག་ཡ། ནང་པ་གི་སྒོ་ནས་ཨ་ནི་ཅིག་ནང་པའི་ཆོས་དང་འབྲེལ་བའི་སྒོ་ནས་བསླབ་བྱ་རྒྱག་ཡ། ནང་པའི་ཆོས་དང་མ་འབྲེལ་བའི་སྒོ་ནས་ཡང་ཅིག་ཨ་ནི་སྐད་ཆ་འདྲ་བཤད་ཡ། བསླབ་བྱ་རྒྱབ་ཡ་དེ་འདྲ་རིགས་ཡོང་དགོས་ལ། རེད་རེད། དེ་འཕྲོ་ལྟ་སྐོར་ར་ཡོང་ནོ་གཙོ་བོ་ཅིག་ས་ཆ་རང་གི་རྒྱལ་ཁབ་དེ་རེད་ལ། ཡང་ར་ཤི་ཡ་གི་གཞན་པ་གི་རྒྱལ་ཁབ་གི་ར་ཡོད་གི། དེ་ལྟ་སྐོར་ར་ཡོང་ནོ་ཨེ་མང་གི། ལྟ་སྐོར་ར་ཡོང་ནི་ཨ་ནི་ད་ལྟའི་གནས་སྐབས་ཡིན་ན་ཁོ་ནི་ད་བཙུགས་ནས་ཅང་འགོར་ཡོད་མ་རེད། སྒོ་ཕྱེ་ནས་ཅང་འགོར་ཡོད་མ་རེད། ད་དེ་གཡས་གཡོན་གི་མངའ་སྡེ་ཧ་ལམ་གསུམ་བཞི་དེ་འདྲ་ཅིག་ནས་མང་པོ་ཡོང་གི་ཡོད་རེད། ད་སྤྱིར་བཏང་གི་ཅིག་གཟའ་འཁོར་རེ་ཡིན་ན་རེད། ཉིན་རེ་ཡིན་ན་རེད། ལྟ་སྐོར་ཅིག་ཆི་མོ་ཟིག་ཡོང་གི། ཅིག་ཆི་མོ་ཟིག་རེད། ཁྱེད་ཆོ་འདི་བཙུགས་ནོ་གི་ཅིག་རང་གི་འདོད་བློ་ཁེངས་ཨ་ཟིག་རེད་ལ། ཅིག་ལྟ་སྐོར་ཡོང་ནོ་གི་དེའི་སྐོར་ནས། ད་ལྟའི་གནས་སྐབས་ལ་ཡིན་ན་ད་ཡག་ཐག་ཆོད་འགྲོ་རེད། ཨ་ནི་ཅིག་ཆ་སྙོམས་གི་བྱས་ཡ་ན་ཉི་མ་རེ་རེ་ལ་མི་མགོ་30 40་དེ་འདྲ་རེད། ཨ་ནི་ཆ་སྙོམས་གི་བྱས་ཡ་ན་དེ་འདྲ་ཡོང་གི་རེད། མཚམས་མཚམས་ཡིན་ན་ཅིག་50 60་འགྲོ་ཡོང་ཡ། ད་ཅིག་ལྟ་སྐོར་ར་དེ་ཚོ་ཡིན་ན་ཨ་ནི་ཅིག་ད་གར་སོ་མི་མགོ་15 20་མཉམ་དུ་ཡོང་ཡ་ན་ཨ་ནི་ཡང་ཅིག་15 20 30་དེ་འདྲ་མཉམ་དུ་ཡོང་ཡ། རེད་རེད། ད་དགེ་བཤེས་ལགས་དེ་རིང་གཉིས་ཀ་དུས་ཚོད་མང་ཟིག་མེད་གི། དེ་བཏང་ན་བགྲོ་གླེང་འདི་མཚམས་འཇོག་རྒྱུ་ཡིན། འདི་ནས་ཁྱེད་རང་དངོས་སུ་ང་ཆོ་གི་བརྙན་འཇུག་ཁང་གི་ནང་ཡོང་ངས་བཅར་འདྲི་དང་ལེན་ཡིན་ནོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྕགས་མོ་མཚོ་བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་རྟ་བོ་བློ་བཟང་དཔལ་ལྡན་དང་གནས་ལུང་ཚེ་རིང་སྟོབས་རྒྱས་རྣམ་གཉིས་ཀྱིས་བླངས་པའི་གོང་ས་མཆོག་ཐུགས་རྗེ་ཆེ་ཞེས་པའི་གཞས་དེ་ལ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། ང་ཚོ་ལ་ཕ་མ་ཡོད། དྲིན་ཆེ་བའི་ཕ་མ་ཡོད། ཁོང་གོང་ས་བསྟན་འཛིན་རྒྱ་མཚོ་མཆོག་དྲིན་ཆེ་བའི་ཕ་མ་ཡིན། ང་ཚོ་ལ་བླ་མ་ཡོད། ཐུགས་བཟང་བའི་བླ་མ་ཡོད། ངའི་རྩ་བའི་བླ་མ་ཁྱེད་རང་ཡིན། ཁྱེད་སྐུ་ཚེ་བརྟན་པ་ཤོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། སེམས་ནང་གི་རྟེན་ས་ཁྱེད། ཁྱེད་ང་ཚོའི་སེམས་ཀྱི་བྱིན་རླབས་ཡིན། ཁྱེད་ང་ཚོའི་ལ་རྒྱ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། སེམས་ནང་གི་རིན་པོ་ཆེ། ཁྱེད་བཀའ་དྲིན་ནམ་ཡང་བརྗེད་ཐབས་མེད། ངེད་རྣམས་ཀྱི་སེམས་ལ་ཡོད། ང་ཚོ་ལ་ནོར་བུ་ཡོད། སུ་གང་ལ་མེད་པའི་ནོར། ཁོང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་སེམས་ནང་གི་ནོར་བུ་ཡིན། ང་ཚོ་ལ་དཔའ་བོ་ཡོད། ཡུལ་གཞན་ལ་མེད་པའི་བུ། ཁོང་བསྟན་འཛིན་རྒྱ་མཚོ་ཕོ་རྒོད་ཡིན། གངས་ལྗོངས་ཀྱི་སྤོབས་པ་ཡིན། མི་རབས་ནས་མི་རབས་ཀྱི། ཚེ་རབས་ནས་ཚེ་རབས་ཀྱི། ཀྱེ་གངས་ཅན་བོད་ཀྱི་ལ་ བཞིན་ཀྱང་།